ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བོད་པའི་གནད་དོན་དེ་ག་རུ་ཐོག་ལ་ཞུ་ཟེར་དུས་ད་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་ཛ་དྲག་གི་གནས་ཚུལ་འདི་གི་ཐོག་ནས་བསྐྱར་དུ་ད་དམག་འཁྲུག་མགོ་སློང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བ་ཐོན་ནས་ཨི་རན་གྱིས་བཤད་སྲོལ་བྱས་པ་ཡིན་ན་ཁོ་རང་ཚོ་གི་ཨ་མི་རི་ཀ་གི་འཕུར་གྲུ་གཏོར་སྐྱོན་གཏོང་རྒྱུ་དང་དེ་བཞིན་གནམ་གྲུ་ལ་ད་ཆི་ཟེར་དགོས་རེད་ཅིག་དམིགས་བསལ་གྱི་གཏོར་རྒོལ་བྱས་ཚུལ་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ད་ནི་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་26་ཉིན་མོ་དེ་ལ་གནས་ཚུལ་ཐོན་བར་ལྟ་བ་ཡིན་ན་ཨ་མི་རི་ཀ་གི་དམིགས་བསལ་གྱི་ཕ་ནི་གི་དམག་དོན་དང་འབྲེལ་བའི་གི་ཁོ་རང་ཚོ་གི་དམག་སྤྱི་ཁྱབ་ཁང་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་སེན་ཊི་ཀོམ་ལབ་ཡ་འདི་གི་ཡོངས་གྲགས་ཐོག་ནས་གནས་ཚུལ་སྤེལ་བ་དེ་ག་རེ་རེད་ཟེར་དུས་ཙམ་པ་ཨི་རན་གི་དམིགས་བསལ་གྱི་ལྷོ་ངོས་ལ་ཡོད་པའི་གི་གྲོང་ཁྱེར་ནང་ལོགས་ལ་ཁོ་རང་ཚོ་གི་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་གནས་ཚུལ་ཞིབ་ཕྲ་ཐོན་པ་ཅིག་ཅི་རེད་ཟེར་ཙམ་པ། ད་ཨི་རན་གི་ཡིན་ན་ཨ་ནི་དེ་འདྲ་གི་གནས་ཚུལ་གི་སྐབས་སུ་ལ་ཨ་ནི་ཀྱི་ཨ་མི་རི་ཀ་གི་འཕུར་གྲུ་དེ་འདྲའི་གཏོར་སྐྱོན་གཏོང་རྒྱུ་དང་ཨ་ནི་དེ་བཞིན་གི་ཁོ་རང་ཚོ་གི་གནམ་གྲུ་གལ་ཆེན་དེ་འདྲ་ལ་ཨ་ནི་ཀྱི་དྲག་རྒོལ་བྱས་ཚུལ་གང་དང་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་དང་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ཨི་རན་གི་ད་ལྟ་དམག་དཔུང་IRGC ལབ་ཡ་འདི་གི་གནས་ཚུལ་སྤེལ་བ་ལ་ལྟ་བ་ཡིན་ན་ཨ་ནི་ཀྱི་ཁོ་རང་ཚོ་གི་ཨ་མི་རི་ཀ་གི་ད་འཕུར་གྲུ་དེ་འདྲའི་གཏོར་སྐྱོན་གཏོང་རྒྱུ་དང་དེ་བཞིན་གི་ཨ་ནི་ཀྱི་ཨ་མི་རི་ཀ་གི་གལ་ཆེ་བའི་གི་མཐོ་སྒོ་གི་གནམ་གྲུ་དེ་འདྲ་ལ་ཨ་ནི་ཁོ་རང་ཚོ་གི་ཅིག་ད་ཆི་ཟེར་དགོས་རེད་ཅིག་གཏོར་སྐྱོན་གང་ཚང་གཏོང་ནས་ཨ་ནི་གནམ་གྲུ་དེ་ཕྱིར་འཐེན་བྱེད་དགོས་ཡོད་པའི་གི་གང་དང་དེ་འདྲ་གི་གནས་ཚུལ་སྤེལ་བ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེའི་ཨ་ནི་ཀྱི་གནས་ཚུལ་ཤེས་རྟོགས་ཐུབ་རྒྱུ་དེ་ཅི་རེད་ཟེར་ན་ཨ་མི་རི་ཀ་གི་དངོས་སུ་ཨི་རན་གི་ཐོག་ལ་དྲག་རྒོལ་བྱས་པའི་སྐབས་སུ་ལ་ད་འཕུར་གྲུ་དང་གནམ་གྲུ་དང་དེ་འདྲས་བེད་སྤྱོད་གཏོང་ཡོད་པ་ཅིག་ཨ་ནི་རང་བཞིན་གྱི་དངོས་ཆི་ཟེར་དགོས་རེད་ཅིག་ཤེས་རྟོགས་ཐུབ་རྒྱུ། དེ་ཡིན་ཙམ་པ་དེ་འདྲས་ཀྱི་དྲག་རྒོལ་མང་པོ་ཅིག་གི་ཁྲོད་ནས་དེ་ནས་ད་རེས་ཨི་རན་གི་མར་གཏོར་རྒོལ་གཏོང་རྒྱུ་ཟེར་གི་རེད་བ། གང་དེ་འདྲས་བྱུང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲས་ཅིག་རེད་བསྡད་ཤག་ད་འོ་ན་ཨ་ནི་འཕུར་གྲུ་གཏོར་སྐྱོན་གཏོང་བ་དེ་ག་རེ་ཡིན་པ་བཤད་གི་འདུག་ཟེར་ཙམ་པ་ད་ལྟ་IRGC ལབ་ཡ་འདི་གི་བཤད་སྲོལ་བྱས་པ་ཡིན་ན་ཨ་མི་རི་ཀ་གི་འཕུར་གྲུ་དེ་འདྲ་ཡིན་ན་MQ-9་drone ལབ་ནས་འཕུར་གྲུ་དེ་འདྲ་ཅིག་ཨ་ནི་ཁོ་རང་ཚོ་གི་ཡོངས་སུ་གཏོར་རྒོལ་གཏོང་ཡོད་པ་ཟེར་གི་རེད་བ། ད་གང་ཡང་མ་ལོག་པ་ཅིག་རྦད་དེ་མར་གཏོར་རྒོལ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་དེ་འདྲ་ཅིག་རེད་བསྡད་ཤག་གཞན་པ་དེ་དང་འབྲེལ་བའི་གི་ཨ་མི་རི་ཀ་གི་ཧ་ཅང་གི་གནད་འགག་ཆེ་བའི་གི་མཐོ་སྒོ་གི་གནམ་གྲུ་F-35jet ལབ་ཡ་འདི་འདྲ་ཅིག་ལ་ཨ་ནི་ཁོ་རང་ཚོ་གི་དྲག་རྒོལ་བྱས་ནས་དྲག་རྒོལ་དུ་ཕོག་ནས་གནམ་གྲུ་དེ་ད་ཡོངས་སུ་གཏོར་སྐྱོན་གཏོར་རྒོལ་གཏོང་ཡ་མ་ཡིན་པ་ཡིན་ནས་ཨ་ནི་ཁོ་ལ་ཆི་ཟེར་དགོས་རེད་གཏོར་སྐྱོན་གང་ཚང་གཏོང་ནས་ཨ་ནི་འདིས་ཁོ་རང་ཚོ་གི་བར་སྣང་གི་བདག་དབང་ནང་ལོགས་ནས་ཕར་ཕྱིར་འཐེན་བྱེད་དགོས་ཐུག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་གནས་ཚུལ་འགའ་རེ་ནང་ལོགས་ཡིན་ན་ཨ་མི་རི་ཀ་གི་གལ་ཆེ་བའི་གི་མཐོ་སྒོ་གནམ་གྲུ་འདི་ཡང་ཨི་རན་གྱིས་གཏོར་རྒོལ་གཏོང་ཚུལ་བཤད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ད་དེ་ཚོ་བྱུང་ས་གི་ས་ཆ་དེ་ག་ན་རེད་འདུག་ཟེར་ཙམ་པ། ཨ་ནི་ས་ཆ་དེ་འདྲ་ཡིན་ན་ཨ་ནི་གཙོ་བོ་དེ་ད་ལྟ་ཨི་རན་གྱི་གྲོང་ཁྱེར་བན་དར་ཨ་བྷ་སི་ལབ་ཡ་འདི་གི་བར་སྣང་གི་བདག་དབང་གི་ཐོག་ནས་དྲག་རྒོལ་བྱས་ཚུལ་བཤད་བསྡད་པ་ཅིག་ཆགས་བསྡད་ཤག་དེ་འདྲ་ཡིན་ན་གཙོ་བོ་དེ་ཨ་མི་རི་ཀ་གི་དྲག་རྒོལ་བྱེད་ས་དེ་དང་ཐིག་ཡོང་དུས་དེ་གི་བར་སྣང་གི་ཐོག་ནས་ཨ་ནི་ཁོ་རང་ཚོ་གི་འཕུར་གྲུ་དང་གནམ་གྲུ་དེ་འདྲ་འཕུར་ནས་འབར་གཡུག་རྒྱུ་དང་ད་དེ་འདྲ་གི་བཤད་ཡོད་པའི་གི་གནས་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཁྲོད་ནས་གཏོར་རྒོལ་གཏོང་ཚུལ་བཤད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་དེ་དང་མཉམ་དུ་ད་དུང་ཨི་རན་གྱི་དམག་དཔུང་འདི་གིས་ཅི་བཤད་འདུག་ཟེར་ཙམ་པ་ཨ་མི་རི་ཀ་གིས་ད་སོ་ཉུལ་ཡང་ན་ཉུལ་མ་བྱེད་རྒྱུ་གི་ཨ་མི་རི་ཀ་གི་འཕུར་གྲུ་འདི་གི་མིང་ལ་RQ-4drone ལབ་ནས་འདི་འདྲ་ཅིག་ལབ་འདུག་བ། འདི་ཚོ་ཡིན་ན་ཆེད་དུ་དམག་དོན་དང་འབྲེལ་བའི་གི་མྱུལ་ཞིབ་བྱེད་མཁན་གྱི་འཕུར་གྲུ་དེ་འདྲ་ཡིན་པ་བཤད་འདུག་དེ་འདྲ་ཅིག་ཡང་ཨ་ནི་ཁོ་རང་ཚོ་གིས་གཏོར་རྒོལ་གཏོང་ཚུལ་བཤད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཨ་ནི་ཨི་རན་གྱི་ཕར་ཨ་མི་རི་ཀ་གི་ད་རེས་ཀྱི་དྲག་རྒོལ་དང་འབྲེལ་བའི་ཐོག་ནས་འཁོན་ལན་སློག་གི་ཟེར་ན་མི་འདུག་དགྲ་ལན་གི་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཁྲོད་ནས་ཨ་མི་རི་ཀ་གིས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱེད་པའི་སྐབས་དེ་ལ་ཨི་རན་གྱིས་ཕར་ལན་སློག་པའི་ནང་ལོགས་ནས་ཨ་ནི་ཅིག་དེ་འདྲ་གི་ཕར་གཏོར་རྒོལ་གཏོང་རྒྱུ་གི་གནས་ཚུལ་གསར་ཤོས་ཅིག་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེའི་གི་དོན་ཐོན་རྒྱུ་དེ་ཅི་རེད་ཟེར་ན་ཨ་མི་རི་ཀ་གིས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱས། དེ་གི་བར་ལ་དྲག་རྒོལ་བྱས་པའི་སྐབས་སུ་ལ་ཨི་རན་གྱིས་ཨ་ནི་འཕུར་གྲུ་གཏོར་རྒོལ་གཏོང་རྒྱུ་དང་དེ་བཞིན་གྱི་ཁོ་རང་ཚོ་གི་ད་ཅིག་གལ་གནད་ཆེ་བའི་གི་མཐོ་སྒོ་གནམ་གྲུ་འདི་ཡོངས་སུ་གཏོར་རྒོལ་གཏོང་ཡོད་ན་རེད། ཡང་ན་གཏོར་སྐྱོན་གང་ཚང་གཏོང་ཡོད་ན་རེད། གང་ལྟར་དེ་འདྲ་གི་ཐོག་ནས་གནས་ཚུལ་བྱུང་དུས་དེའི་ད་ཕྱོགས་གཉིས་ཀ་ནས་ཨ་ནི་ཅིག་ཕན་ཚུན་ད་དྲག་རྒོལ་དངོས་སུ་འགོ་བཙུགས་རྒྱུ་དང་དེ་ཡང་ཁོ་གཉིས་བར་ནས་དམག་འཁྲུག་བྱུང་ནས་དེ་གི་རྗེས་ལ་གནས་སྐབས་རིང་ལ་མེ་འཕེན་མཚམས་འཇོག་བྱས་པ་རེད་དེ། དེ་ཡི་ད་ལ་ལྷུང་མ་བཅུག་པ་ནུས་མེད་དུ་སོང་ནས་བསྐྱར་དུ་དངོས་སུ་ཁོ་གཉིས་བར་ལ་དམག་འཁྲུག་གཞན་གྱིས་འགོ་བཙུགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་གསར་པ་ཅིག་ཛ་དྲག་ཅིག་ཐོན་བསྡད་པ་དེ་ཡིན་ཙམ་པ་ད་དེའི་གི་ཨ་ནི་ཅིག་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་ལབ་ཡ་འདི་གི་ཐོག་ལ་ཉེན་ཁ་ཇེ་ཆེར་འགྲོ་རྒྱུ་དང་གཅིག་མཉམ་པ་དེ་འདྲ་ཡིན་ནུབ་ཨེ་ཤི་ཡ་གི་མངའ་ཁུལ་རྒྱལ་ཁབ་དེ་ཚོ་ལ་ཨ་ནི་ཅིག་རང་བཞིན་གྱི་དམག་འཁྲུག་འདི་རྒྱ་སྐྱེད་ཆེན་པོ་འགྲོ་རྒྱུ་གི་གནད་དོན་རང་བཞིན་ཆེན་པོ་ཅིག་ཆགས་བསྡད་པའི་དེ་འདྲ་གི་གནས་ཚུལ་ཛ་དྲག་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་ རྗེས་ཕྱོགས་གནས་ཚུལ་སོང་ན་ང་ཚོ་མཉམ་དུ་ཡང་ལོག་སྐྱོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།